ང་ཚོས་བརྗོད་གཞི་གཉིས་པ་དེ་ཤེས་རིག་ཚོགས་ཆེན་ཐེངས་བདུན་པའི་གྲུབ་འབྲས་དང་གྲོས་ཆོད་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་གཉིས་པ་དེ་བཀའ་མོལ་གནང་མཁན་ཤེས་རིག་ལྷན་ཁང་གི་ཟུང་འབྲེལ་དྲུང་ཆེ་བསྟན་འཛིན་རྡོ་རྗེ་ལགས་ཕེབས་ཡོད། བསྟན་འཛིན་རྡོ་རྗེ་ལགས། ད་ཉི་མ་གསུམ་གྱི་རིང་དེ་རྡ་རམ་ས་ལ་ཤེས་རིག་ཚོགས་ཆེན་ཐེངས་བདུན་པ་དེ་ཚོགས་པ་རེད། དེ་ནས་སྤྱིར་བཏང་གི་ཤེས་རིག་ཚོགས་ཆེན་ཟེར་ན་ག་རེ་ཟེར་གྱི་ཡོད་རེད། ཤེས་རིག་ཚོགས་ཆེན་ཐེངས་བདུན་པ་དེ་ཅིག་རྣམ་པ་ཚོ་གྲ་སྒྲིག་བྱས་པ་ནང་བཞིན་གྱི་ཅིག་གྲུབ་འབྲས་ར་མ་སོང་ན་ག་ཚོད་སུ་བྱུང་སོང་། ལགས་སོ། ཀུན་གླེང་གི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཤེས་རིག་ཚོགས་ཆེན་ལབ་པ་ཡིན་ན། ཅིག་གི་སློབ་གྲྭ་ཁག་གི་ཤེས་ཡོན་དང་འབྲེལ་བའི་གི་ད་དབུ་འཛིན་རེད། འགན་འཛིན། ད་ག་ནང་བཞིན་གྱི་སློབ་སྤྱི་དགེ་ཆེ། ཨ་ནི་ལྟ་གྲུབ་དགེ་རྒན། ཨ་ནི་ད་ག་ནང་བཞིན་གྱི་སློབ་གྲྭ་ཁག་ནང་ཡོད་པའི་གི་སློབ་ཚན་སོ་སོ་སོའི་དགེ་རྒན་ཚང་མས་གི་སྐུ་ཚབ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་ད་བཙན་བྱོལ་ནང་ལ་ཤེས་ཡོན་དང་འབྲེལ་བའི་གི་ཚོགས་ཆེན་ཆེ་ཤོས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་བར་དུ་ང་ཚོ་འདས་པའི་གི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན། ཨ་ནི་སྤྱི་ལོ་1964ལ་ཨ་ནི་ཤེས་རིག་ཚོགས་ཆེན་དང་པོ་དང་། 72ལ་ཨ་ནི་ཐེངས་གཉིས་པ། ཨ་ནི་85ལ་ཐེངས་གསུམ་པ། ཨ་ནི་2003ལོ་ལ་ཨ་ནི་ཐེངས་བཞི་པ། 2009ལོ་ལ་ཐེངས་ལྔ་པ་བྱས། ཨ་ནི་2014ལ་ཐེངས་དྲུག་པ། ད་ད་ལན་འདི་ཨ་ནི་ཤེས་རིག་ཚོགས་ཆེན་ཐེངས་བདུན་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། ད་ཤེས་རིག་ཚོགས་ཆེན་ཚང་མའི་ནང་ལོགས་ལ་ད་གཙོ་བོ་གཅིག་ཨ་ནི་གཅིག་ད་དུས་ཡུན་ངེས་ཅན་ཅིག་གི་ནང་ལོགས་ལ་ཨ་ནི་ཤེས་ཡོན་དང་འབྲེལ་བའི་གི་གནད་དོན་ཐོག་ལ་གོ་བསྡུར་སྦྱང་བཤད་དང་། མ་འོངས་ཡང་ཅིག་ལོ་ལྔ་རེའི་མཚམས་ནས་རེད། ད་ད་ག་ནང་བཞིན་གྱི་དུས་ཚོད་ཐུང་ཐུང་ལོ་གསུམ་བཞི་དེ་འདྲའི་ནང་ལོགས་ལ་ཤེས་ཡོན་དང་འབྲེལ་བའི་གནས་ཚུལ་ཡར་རྒྱས་གཏོང་ཕྱོགས་ཐོག་ལ་གོ་བསྡུར་སྦྱང་བཤད་བྱེད་ཡ་དང་། མཁས་པའི་བགྲོ་གླེང་། ད་ག་ནང་བཞིན་གྱི་ཅིག་ད་ཅིག་གྲོས་གཞི་མང་པོ་ཅིག་གི་ཐོག་ལ་གྲོས་བསྡུར་སྦྱང་བཤད་གནང་ཡ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལན་ཤེས་རིག་ཚོགས་ཆེན་བདུན་པ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ད་སློབ་གྲྭ་ཁག་ལབ་དགོས་རེད། སློབ་གྲྭའི་གི་སྡེ་ཁག་ང་ཚོ་ལྔ་ཡོད་རེད། ད་ཨ་ནི་རང་དབང་ཅན་གྱི་སློབ་གྲྭ་བཞི་ལྔ་དེ་འདྲ་ཅིག་བྱས། ད་ག་ནང་བཞིན་གྱི་ད་ཤེས་ཡོན་གྱི་སྡེ་ཁག་གཞན་མཐོ་སློབ་ཁག་དེ་བ་ནས་སྐུ་ཚབ་བསྡོམས་པའི་གི་ད་ད་ལན་གྱི་ཚོགས་ཆེན་འདྲ་བོ་ཆ་བཞག་པ་ཡིན་ན། ཚོགས་བཅར་བ་240དེ་འདྲ་ཅིག་ཕེབས་ཤག་ཡང་ཚོགས་བཅར་བ་240འདི་ཆ་ཚང་འདྲ་བོ་ཅིག་ད་ང་ཚོའི་གི་ཚོགས་ཆུང་དགུ་ལ་ཕར་བགོ་བཤའ་བརྒྱབ་བྱས། ཨ་ནི་བརྗོད་གཞི་མ་འདྲ་བ་བཞི་གི་ཐོག་ལ་ཨ་ནི་གྲོས་བསྡུར་སྦྱང་བཤད་གནང་ཡ་དང་། ཨ་ནི་ཅིག་བགྲོ་གླེང་གནང་ཡ་དེ་འདྲ་ཆགས་ཡོད། ད་ད་ལན་ཅིག་དགོངས་འཆར་ཁག་ཆ་ཚང་ཅིག་ང་ཚོ་ཕྱོགས་བསྡོམས་ཞུས་ཡོད་དེ། ད་འདིའི་ནང་ལོགས་ནས་ག་རེ་ག་རེ་གནང་ཐུབ་ས་རེད། འདི་ཡང་ང་ཚོ་རིམ་པས་ཨ་ནི་ཤེས་ཡོན་གྱི་སྡེ་ཁག་གི་འགན་འཛིན་མཉམ་དུ་གོ་བསྡུར་སྦྱང་བཤད་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་ད་ལན་སྐབས་སུ་བབས་པའི་གི་གྲུབ་འབྲས་འདྲ་བོ་ཅིག་སྐད་ཆ་བཤད་པ་ཡིན་ན། ཨ་ནི་ང་ཚོའི་གི་ད་ཅིག་བརྗོད་གཞི་རེ་རེ་ཐོག་ལ་ད་ལན་གྱི་གྲོས་བསྡུར་གནང་ཡ་གི་གྲོས་གཞི་དེ་ཚོའི་ཐོག་ལ་ཡང་མཁས་པ་ཁག་གདན་འདྲེན་ཞུས་ཡོད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་ནས་ཨ་ནི་ང་ཚོ་སྐུ་ཚབ་དོན་གཅོད། ཨ་རི་གི་སྐུ་ཚབ་དོན་གཅོད་བཀའ་ཟུར་སྐུ་ངོ་དངོས་གྲུབ་ཚེ་རིང་ལགས་དང་། ད་ག་ནང་བཞིན་གྱི་བསྟན་འཛིན་འཆི་མེད་ནུས་པ་ལགས། ད་ཁོང་རྣམ་པ་གཉིས་འདྲ་བོ་ཆ་བཞག་པ་ཡིན་ན་ཅིག་འགན་འཛིན་གྱི་ཨ་ནི་ཁྱད་ལས་ཡར་རྒྱས་གཏོང་ཕྱོགས་རེད། དགེ་རྒན་གྱི་ཁྱད་ལས་ཡར་རྒྱས་གཏོང་ཕྱོགས་རེད། ད་ག་ནང་བཞིན་གྱི་ཅིག་Lend a Hand India ནས་ཡིན་པའི་གི་རཱཇ་གིལ་ཏྲ། ད་ག་ནང་བཞིན་གྱི་ནོར་གླིང་བོད་ཀྱི་ཨ་ནི་སློབ་སྤྱི་སྨན་ཤར་བློ་གྲོས་ལགས། ཨ་ནི་ད་ཉིན་མཐའ་མ་འདྲ་བོ་ཆ་བཞག་པ་ཡིན་ན་བོད་ཀྱི་སྐད་ཡིག་དང་ཨ་ནི་བརྡ་སྤྲོད་རྩོམ་རིག་འདི་ཚོ་དང་འབྲེལ་བའི་གི་སྤྱི་ཟུར་རོང་པོ་བློ་བཟང་སྙན་གྲགས་ལགས། ད་ག་ནང་བཞིན་གྱི་དགེ་བཤེས་བེ་རི་འཇིགས་མེད་ལགས། བེ་རི་འཇིགས་མེད་དབང་རྒྱལ་ལགས། ད་ག་ནང་བཞིན་གྱི་ན་ག་སངས་རྒྱས་བསྟན་དར་ལགས། ལྷག་པར་དུ་ཨ་ནི་དགེ་རྒན་གྱི་ཀུན་སྤྱོད་དང་ཨ་ནི་འགན་འཁུར་གནང་ཕྱོགས་ཐོག་ལ་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་འདུག་སེ་གདན་འདྲེན་ཞུས་བྱས། དེ་ཚོ་ནས་ཨ་ནི་ཅིག་སློབ་སྟོན་དང་གསུང་བཤད་བཀའ་སློབ་ཅིག་རིམ་པ་ཅིག་མང་པོ་ཅིག་གི་ཐོག་ནས་ཨ་ནི་དགེ་རྒན་མང་པོ་ཅིག་ལ་ཕན་ཐོགས་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཚོགས་ཆུང་ནང་ལོགས་ལ་གོ་བསྡུར་བྱུང་བའི་སྐབས་སུ་ཡིན་པ་ཡིན་ན་ཡང་ཨ་ནི་དགེ་རྒན་མང་པོ་ཅིག་ཕན་ཚུན་བསམ་ཚུལ་བརྗེ་ལེན་རེད། ཉམས་མྱོང་བརྗེ་རེས་དེ་འདྲས་ཀྱི་ཐོག་ནས་ཏན་ཏན་ཕན་ཐོགས་པོ་བྱུང་ཡོད་བསམ་གྱི་འདུག། ད་རྣམ་པ་ཚོ་གྲོས་ཆོད་72བཞག་ཤག་གྲོས་ཆོད་72གནད་འགག་ཆེན་པོ་ཡིན་གྱི་རེད། ད་ཅིག་རྣམ་པ་ཚོ་ཚོགས་ཐོག་བ་རྦད་དེ་གཏམ་བཤད་གནང་མཁན་དེ་ཚོ་གི་རྦད་དེ་སྐད་ཆ་ཉན་ཡོང་པ་ཡིན་ན། ཅིག་ད་དཀའ་ངལ་གཙོ་བོ་ཅིག་སྣ་ཁ་གསུམ་བཞི་ཅིག་མ་གཏོགས། གསུམ་མ་གཏོགས་ད་མི་འདུག་བསམ་བསམ་ཅིག་རེད། ད་ཁྱེད་རང་ཚོ་ངོས་ནས་ཅིག་ད་ཐེངས་ཀྱི་ཚོགས་ཆེན་ཐོག་ངོས་ནས་ད་བོད་པའི་སློབ་གྲྭ་ཁག་འཕྲད་བཞིན་པའི་དཀའ་ངལ་གཙོ་བོ་དེ་ག་རེ་ག་རེ་གླེང་སློང་བྱེད་ཐུབ་སོང་ཟེར་བ་གཙོ་བོ་དེ། ད་ད་ལན་གྱི་ད་གིན་ངས་གོང་དུ་ཞུ་བ་ནང་བཞིན་རེད། ད་ལན་གྱི་ཨ་ནི་ཚོགས་ཆེན་འདིའི་ཐོག་ལ་ང་ཚོ་གྲོས་བསྡུར་བྱེད་ཀྱི་བརྗོད་གཞི་ད་ལབ་དགོས་རེད། གྲོས་གཞི་གཙོ་བོ་བཞི་ཅིག་ཡོད་རེད། གྲོས་གཞི་གཙོ་བོ་འདི་ཡང་ཤེས་རིག་ལས་ཁུངས་རང་གིས་ཨ་ནི་གཏན་འབེབས་གནང་བཞག་པའི་གི་གྲོས་གཞི་དེ་འདྲ་གང་ཡང་མ་རེད། དང་པོ་ང་ཚོ་སློབ་གྲྭ་ཁག་ལ་མར་འབྲེལ་ལམ་ཞུས་བྱས། ཨ་ནི་སློབ་གྲྭ་ཁག་ནས་ཡང་ཅིག་ གྲོས་གཞི་གི་ས་བོན་དེ་ཚུད་འདུག་ཨ་ནི་ད་ལན་གྱི་ཚོགས་ཆེན་ཐོག་ལ་ག་རེ་ག་རེ་གནང་དགོས་ཡ་འདུག་ཟེར་ལབ་ནས་ཡ་ཅིག་དགོངས་འཆར་བསྡུ་རུབ་བྱས། འདི་ནས་ཤེས་རིག་ལས་ཁུངས་རང་ནང་ལོགས་ལ་སྡེ་ཚན་ཁག་གི་ཚན་པའི་འགན་འཛིན་དེ་ཚོ་མཉམ་འཛོམས་ཀྱི་ཐོག་ནས་གྲོས་བསྡུར་རིམ་པ་གནང་བྱས། ཨ་ནི་གྲོས་བསྡུར་ཞུ་ཡས་ཀྱི་ཨ་ནི་བརྗོད་གཞི་བཞི་འདྲ་བོ་ཅིག་ང་ཚོ་འདུག་གཏན་འབེབས་ཞུས་ཡོད་རེད། དེ་འདྲ་ཡིན་དུས་ཀ་ནི་ད་གྲོས་གཞི་བཞི་དེ་ཁོ་རང་དཀའ་ངལ་གྱི་ངོ་བོ་ཅིག་ལ་འཁེལ་འགྲོ་བ་ཡིན་ན། དང་པོ་འདི་ཅིག་སློབ་གྲྭ་ཁག་གི་ནང་ལོགས་ལ་ད་འདས་པའི་གི་ཨ་ནི་ང་ཚོ་ཅིག་གྲངས་ཐོ་ལ་དཔྱད་ཞིབ་བྱས་པ་ཡིན་ན་ཡང་སྤུ་གུ་ཇེ་ཉུང་དུ་འགྲོ་གི་ཡོད་པ། ལྷག་པར་དུ་བོད་རིགས་ཀྱི་སློབ་ཕྲུག་དེ་ཇེ་ཉུང་དུ་འགྲོ་གི་ཡོད་པ། ད་སློབ་ཕྲུག་ཇེ་ཉུང་དུ་འགྲོ་གི་ཡོད་ཙང་འདི་དང་བསྟུན་ནས་དུས་ཚོད་དང་བསྟུན་བྱས་ཡང་ཅིག་ང་ཚོ་མ་འོངས་སློབ་གྲྭའི་གི་དགོས་མཁོ་གྲངས་ཚད་དགོས་མཁོ་རེད། ད་ག་ནང་བཞིན་གྱི་ཨ་ནི་འཛིན་སྐྱོང་ཚགས་ཚུད་བཏང་ཡ་འདི་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ཅིག་འདས་པའི་གི་ཨ་ནི་ལོ་13་ནང་ལོགས་ལ་ང་ཚོ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་རེད་དེ། ད་ལྟ་ཡིན་པ་ཡིན་ན་འདི་ཚགས་ཚུད་བཏང་ཡ་དང་། ལྷག་པར་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་སློབ་རིམ་པ་ནང་ལོགས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ཡང་ང་ཚོའི་ཅིག་སློབ་གྲྭ་ཁག་ནང་ལོགས་ལ་སློབ་སྤེལ་གནང་ཕྱོགས་རེད། དེ་ནས་ད་ཅིག་སློབ་གྲྭ་ཁག་གི་ནང་ལོགས་ལ་འགན་འཛིན་གྱི་ཨ་ནི་འགན་འཁུར་གནང་ཕྱོགས་རེད། ཁོ་རང་ཚོ་གི་ཆེད་ལས་ཡར་རྒྱས་གཏོང་ཕྱོགས། དེ་འདྲའི་ཐོག་ལ་ད་ང་ཚོ་གོ་བསྡུར་སྦྱང་བཤད་དང་ཨ་ནི་ཅིག་དཀའ་གནད་གཙོ་བོ་འདྲ་བོ་ཅིག་དེ་འདྲའི་ཅིག་རེད་ཤག་ད་དེ་ནས་དཔལ་ལྡན་སྲིད་སྐྱོང་ཡིན་ན་རེད། ཤེས་རིག་བཀའ་བློན་ཡིན་ན་རེད། ཁྱེད་རང་གི་གཏམ་བཤད་དྲ་དེ་ནས་ཚོགས་འདུར་ཕེབས་མཁན་མང་པོ་ཅིག་གི་དེ་ངས་ཉན་པ་ཡིན་ད། ད་དེ་ཚོ་དཀའ་ངལ་གཙོ་བོ་དེ་སློབ་གྲྭ་མང་པོ་ཅིག་ག་བོད་པའི་སློབ་ཕྲུག་ཉུང་དྲགས། དགེ་རྒན་འདྲ་དེ་ཚོ་རྦད་དེ་མང་དྲགས། དེ་འདྲ་གི་རྐྱེན་ནས་རྦད་དེ་ད་སློབ་གྲྭ་མང་པོ་ཅིག་ད་ཟླ་སྒྲིལ་བཏང་དགོས་ཀྱི་འདུག་ཟེར། དེ་འདྲ་རྦད་དེ་དཀའ་ངལ་གཙོ་བོ་དེ་དེ་ངས་བལྟས་ན་དེ་ཅིག་འཕྲད་ཀྱི་འདུག་བསམ་གྱི་འདུག་ཡིན་ན་ད་སློབ་གྲྭ་དེ་ཚོ་ཟླ་སྒྲིལ་བཏང་དགོས་ན་ཟླ་སྒྲིལ་བཏང་མི་ཐུབ་པའི་དཀའ་ངལ་ཅིག་ད་འདུག་ཟེར་སྲིད་སྐྱོང་གིས་གསུང་གི་འདུག་རེད། ཡིན་ན་དཀའ་ངལ་ག་རེ་ཡིན་གསུངས་མ་སོང་། སློབ་གྲྭ་ཟླ་སྒྲིལ་བཏང་དགོས་ཀྱི་ཡོད་ན། སྤུས་དག་རེ་བཏང་དགོས་ཀྱི་ཡོད་ན། དེ་འགག་རྩ་ཟླ་སྒྲིལ་བཏང་མི་ཐུབ་པའི་འགག་རྩ་གཙོ་བོ་དེ་ག་པར་ཐུག་གི་འདུག་ག་པར་ཐུག་གི་འདུག་བསམ་གྱི་འདུག་ད་དོན་དག་འདི་རེད། ད་སློབ་གྲྭ་ཟླ་སྒྲིལ་བཏང་དགོས་ཀྱི་འདུག་ལབ་ཡས་ཀྱི་ད་གནད་དོན་རེད། ད་ཟླ་སྒྲིལ་གཅིག་པུ་མ་རེད། ད་སློབ་གྲྭ་ཟླ་སྒྲིལ་གཅིག་ཆགས་ཀྱི་ཡོད་རེད། གཉིས་པ་འདི་ལ་སློབ་གྲྭ་ཁུ་བསྡུ་བྱེད་དགོས་ཡ་གཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གསུམ་པ་འདི་སློབ་གྲྭའི་གི་ད་ཅིག་འཛིན་རིམ་12་ཀྱི་གནས་ཚད་ཡོད་མཁན་གྱི་སློབ་གྲྭ་ཁ་ཤས་ནང་ལོགས་ལ་ཁ་ཤས་ཡང་འཛིན་རིམ་10་པ་ལ་མར་བཅག་དགོས་ཡ་དང་། ད་ག་ནང་བཞིན་གྱི་འཛིན་རིམ་10་པ་ཡོད་མཁན་དེ་ཚོ་འཛིན་རིམ་8་པ་ལ་མར་བཅག་དགོས་ཡ། ད་གནད་དོན་འདི་གསུམ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀ་ནི་འདི་གནད་དོན་གསུམ་འདི་ཨ་ནི་རིམ་པས་ཡོང་བཞིན་པའི་གི་གནད་དོན་རེད་མ་གཏོགས། ཁ་སང་དེ་རིང་རང་ཨ་ནི་ཅིག་གནད་དོན་དེ་འདྲ་ཞིག་བྱུང་བྱས་ཨ་ནི་སློབ་གྲྭ་ཟླ་སྒྲིལ་བཏང་དགོས་འདུག་ཁུ་བསྡུ་བྱེད་དགོས་འདུག་དེ་འདྲ་མ་རེད། ད་འདས་པའི་གི་ང་ཚོ་ཅིག་ལོ་ལྔ་དྲུག་ནང་ལོགས་ལ་བལྟས་པ་ཡིན་ན་ཡང་སློབ་གྲྭ་ཁུ་བསྡུ་མ་བྱས་པ་དང་སློབ་གྲྭ་ཟླ་སྒྲིལ་མ་བཏང་བ་དེ་འདྲ་གང་ཡང་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཅིག་ད་སློབ་གྲྭའི་སྡེ་ཁག་ཁོ་རང་ངོས་འཛིན་བྱས་པ་ན་ང་ཚོ་སློབ་གྲྭ་64་ལབ་ཀྱི་ཡོད་རེད། ད་ལོ་10་སྔོན་གྱི་སྐད་ཆ་བཤད་པ་ཡིན་ན་སློབ་གྲྭ་70་དོན་གྲངས་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀ་ནི་སློབ་གྲྭ་ག་ལ་གང་འཚམ་ཅིག་ཟླ་སྒྲིལ་ཕྱིན་པ་དང་ཁུ་བསྡུ་ཕྱིན་པ་དེ་རང་བཞིན་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་གནས་སྟངས་ངས་འདུག་སེ་ལྟ་དུས་ཀ་ནི་གནས་སྟངས་གསུམ་འདྲ་བོ་ཅིག་ངས་ཀྱིས་མཐོང་བསྡད་ཀྱི་འདུག་ད་གནས་སྟངས་དང་པོ་འདྲ་བོ་འདི་ག་རེ་ཞུས་པ་ཡིན་ན། རྒྱ་བལ་གཉིས་ནང་ལ་ཡོད་པའི་གི་ཨ་ནི་བཙན་བྱོལ་སློབ་གྲྭ་ཁག་ཆ་ཚང་ཅིག་གཞིས་ཆགས་ཁག་མང་པོ་ཅིག་ནང་ལོགས་ལ་ཁ་བཀྲམ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀ་ནི་ས་ཆའི་གནས་བབ་དང་ཨ་ནི་སློབ་གྲྭ་ཕན་ཚུན་ཐག་རིང་ཐུང་གི་ཐོག་ནས་འགག་རྩ་གཅིག་དེ་ལ་ཐུག་བསྡད་འདུག་བསམ་གྱི་འདུག་ད་གཉིས་པ་དེ་ག་རེ་ཞུས་པ་ཡིན་ན། ད་ལྟའི་ང་ཚོ་ད་ཅིག་བཙན་བྱོལ་ནང་ཡོད་པའི་གི་སློབ་གྲྭ་ཁག་ཆ་ཚང་ཅིག་སྡེ་ཚན་ལབ་དགོས་རེད། ད་ཅིག་school systems ལབ་ནས་ང་ཚོ་ཞུ་སྲོལ་ཡོད་རེད། སློབ་གྲྭའི་གི་སྡེ་ཁག་ལྔ་གི་ཨ་ནི་འཛིན་སྐྱོང་འོག་ལ་འགྲོ་གི་ཡོད་རེད། བོད་ཁྱིམ་གཉིས་ཡོད་རེད། སམ་བྷོ་ཊ་ཡོད་རེད། ད་ག་ནང་བཞིན་གྱི་དབུས་བོད་སློབ་འཛིན་ཚོགས་ཡོད་རེད། ད་ག་ནང་བཞིན་ད་བལ་ཡུལ་འདྲ་བོ་ཆ་བཞག་པ་ཡིན་ན་གངས་ཅན་བདེ་རྩ་ཡོད་རེད། བྱས་ཙང་སློབ་གྲྭའི་སྡེ་ཁག་ལྔ་གི་ཨ་ནི་འཛིན་སྐྱོང་སྟངས་འཛིན་འོག་ལ་འགྲོ་གི་ཡོད་ཙང་། ཨ་ནི་སློབ་གྲྭའི་སྡེ་ཁག་ལྔ་དང་བསྟུན་དགོས་ཀྱི་ཡོད་ཙང་། ཕན་ཚུན་ནང་ཁུལ་ལ་བསྟུན་དགོས་ཀྱི་ཡོད་ཙང་། ཨ་ནི་གཅིག་ལ་འགྲིག་པ་ཡིན་ན་གཅིག་ལ་མ་འགྲིག་གཅིག་ལ་གཅིག་འགྲིག་པ་གཅིག་ལ་མ་འགྲིག་པ་ཡིན་ན་གཅིག་གཞན་གཅིག་ལ་འགྲིག་དེ་ངེས་སོ། དེ་འདྲའི་གི་གནད་དོན་གཅིག་ཡོང་བསྡད་ཀྱི་གནད་དོན་ཡོད་རེད། ཨ་ནི་གནད་དོན་གསུམ་པ་འདྲ་བོ་དེ་ག་རེ་ཞུ་བ་ཡིན་ན། སློབ་གྲྭ་ཟླ་སྒྲིལ་དང་ཁུ་བསྡུ་ད་ག་ནང་བཞིན་གྱི་གཅོག་ཆ་བྱས་པ་ཡིན་ན། ཨ་ནི་འདི་སློབ་གྲྭ་འདི་ཚོ་དང་འཛིན་སྐྱོང་དང་འབྲེལ་བའི་གི་གནད་དོན་ཅིག་སྡེ་ཚན་མང་པོ་ཅིག་ལ་ཁྱད་པར་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་པ་ན་དགེ་རྒན། ད་ག་ནང་བཞིན་གྱི་སློབ་ཕྲུག་ད་ག་ནང་བཞིན་གྱི་ཕ་མ། འདི་ཚོ་ཚང་མ་ད་སློབ་གྲྭའི་གི་དབྱིན་སྐད་དུ་ཞུ་བ་ཡིན་ན་stakeholders ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀ་ནི་ཁོང་ཚོ་ཚང་མ་དང་ཨ་ནི་ཅིག་གནད་དོན་མང་པོ་ཅིག་ལ་ཁྱད་པར་འགྲོ་གི་ཡོད་ཙང་། ད་གལ་ཆེ་ཤོས་དེ་ག་རེ་ཞུ་བ་ཡིན་ན། ད་ལྟའི་ཆ་ལ་བཀའ་མོལ་ཞུ་ཡས་འདི་ཟླ་སྒྲིལ་བཏང་གི་ཡོད་ན་རེད། ཁུ་བསྡུ་ཞུ་གི་ཡོད་པ་ཡིན་ན་གནང་སྟངས་གཉིས་ཡོད་རེད། གཅིག་སློབ་གྲྭའི་སྡེ་ཁག་སོ་སོའི་ནང་ཁུལ་ལ་ཨ་ནི་ཁུ་བསྡུ་དང་ཟླ་སྒྲིལ་གནང་ཡ་རེད། གཅིག་སློབ་གྲྭའི་སྡེ་ཁག་ཕན་ཚུན་ལ་ཁུ་བསྡུ་དང་ཨ་ནི་ཟླ་སྒྲིལ་གཏོང་ཕྱོགས་རེད། དེ་འདྲ་ཡིན་དུས་ཀ་ནི་གང་ཅི་ཨ་ནི་ཤེས་རིག་ལས་ཁུངས་ཀྱིས་རྐང་འགན་བཞེས་པའི་གི་ཐོག་ནས་ ད་ཟླ་སྒྲིལ་གཏོང་ཕྱོགས་དང་དེ་འདྲས་ལ་ཨ་ནི་གཅིག་སློབ་གྲྭ་ཁྱོན་ཡོངས་ཀྱི་ཨ་ནི་གྲངས་ཐོ་དཔྱད་ཞིབ་བྱས་དང་ད་ག་ནང་བཞིན་གྱི་སློབ་གྲྭའི་གི་འགན་འཛིན་དང་འཛིན་སྐྱོང་ལ་གོ་བསྡུར་ཅིག་གོ་བསྡུར་རིམ་པ་བྱས་བྱས་ཨ་ནི་མ་འོངས་གནང་ཕྱོགས་ག་འདྲས་ཅིག་འདུག་འདི་སྒང་ལ་གོ་བསྡུར་སྦྱང་བཤད་ད་ལྟ་ཅིག་ད་ལོ་གཅིག་གཉིས་ཤིག་ནང་ལ་གནང་དགོས་ཆགས་ཀྱི་འདུག་བསམ་གྱི་འདུག། ད་དེ་ནི་རྣམ་པ་ཚོ་ད་ཐེངས་ཀྱི་ཚོགས་ཆེན་གྱི་ཐོག་ལ་གྲོས་བསྡུར་བྱེད་ཀྱི་ཡོད་པའི་དཀའ་ངལ་གཞན་པ་ཅིག་ང་ཚོ་ག་རེ་མཐོང་གི་འདུག་ཟེར་ན། དེ་ཚོགས་འདུར་ཕེབས་མཁན་མང་པོ་ཅིག་གིས་ཅིག་ཤེས་འཇོན་གཉིས་ཀ་ལྡན་པའི་ལྷག་བསམ་ཅན་གྱི་དགེ་རྒན་དེ་ཚོ་རྦད་དེ་མུ་མཐུད་ནས་ཅིག་སློབ་གྲྭ་ནང་ནས་ཅིག་ཉར་ཐུབ་ཡ་དེ་འབད་བརྩོན་གནང་དགོས་ཀྱི་འདུག་ཟེར་དེ་འདྲ་ཟེར་གྱི་འདུག། ད་ཅིག་ལ་དགེ་རྒན་ཡག་ག་ར་དེ་ཚོ་ཅིག་ཉར་ཐུབ་པ་དེ་དག་རྦད་དེ་ཤེས་རིག་ལས་ཁུངས་ཡིན་ན་རེད། འབྲེལ་ཡོད་ཚང་མས་འབད་བརྩོན་གནང་གི་ཡོད་ཀྱི་རེད་དེ། ཡིན་ན་ད་དགེ་རྒན་ཅིག་མང་པོ་ཅིག་དགེ་རྒན་ཡག་པོ་ཅིག་བསྡད་གི་མེད་པ་ཡིན་ན་ད་དེ་བསྡད་གི་མེད་པའི་དེ་དཀའ་ངལ་དེ་ག་པར་ཐུག་ཡོད་རེད། ད་ལྟའི་གི་བསམ་འཆར་རེད། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། འདས་པའི་གི་བསམ་འཆར་མང་པོ་ནང་ལོགས་ལ་གནད་དོན་གཅིག་ག་རེ་ཐུག་འདུག་སྐོར་ཞུ་བ་ཡིན་ན། ད་ཤེས་ཡོན་སྲིད་བྱུས་ནང་ལོགས་ལ་འཁོད་པ་གཞིར་བཟུང་གི་ཨ་ནི་ཅིག་དགེ་རྒན་ལ་མཐུན་རྐྱེན་རེད། ལྷག་པར་དུ་གསོལ་ཕོགས་ཀྱི་གནས་སྟངས་དེ་ཚོ་ཡར་རྒྱས་གཏང་དགོས་འདུག་ཟེར་ལབ་ནས་བསམ་འཆར་གཅིག་འདི་བྱུང་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་གནད་དོན་གཉིས་པ་གཅིག་ད་གང་ཅི་སློབ་གྲྭ་ཁག་གི་འགན་འཛིན་རེད། སློབ་སྤྱི་རེད། དེ་ཚོ་ཚང་མའི་གི་ངོས་ནས་དགེ་རྒན་གྱི་ཕྱག་ལས་གནང་ཕྱོགས་དང་དགེ་རྒན་གྱི་སློབ་ཁྲིད་གནང་ཕྱོགས་ཐད་ལ་རོགས་སྐྱོར་ཡག་པོ་ཞིག་དང་ད་རམ་འདེགས་མ་སོང་ན་ཡག་པོ་ཞིག་གནང་དགོས་འདུག། ད་ང་ཚོའི་གི་བཙན་བྱོལ་གྱི་ཉམས་མྱོང་སློབ་གྲྭའི་འཛིན་སྐྱོང་གི་ཉམས་མྱོང་ནང་ལོགས་ལ་ང་ཚོ་ཕྱི་བལྟས་ཀློག་པ་ཡིན་ན་སློབ་གྲྭའི་འཛིན་སྐྱོང་གནང་མཁན་གྱི་སློབ་སྤྱི་རེད། དགེ་ཆེ་མང་པོ་ཅིག་གིས་ག་རེ་ཞུ་དགོས་རེད། ད་ཅིག་འཛིན་སྐྱོང་རང་གི་ཨ་ནི་ཅིག་སྟངས་འཛིན་དང་འཛིན་སྐྱོང་རང་གི་ཕྱག་ལས་ལ་མང་ང་དོ་སྣང་སྤྲད་དང་ཨ་ནི་སྐབས་སུ་བབས་པའི་གི་ད་དངོས་ཡོད་གནས་སྟངས་ཀྱི་ཐོག་ནས་འཛིན་གྲྭའི་ནང་ལོགས་ལ་དགེ་རྒན་གྱི་སློབ་ཁྲིད་བྱེད་སྟངས་རེད། སྤྱི་ཡོངས་ཀྱི་ཤེས་ཡོན་གྱི་ཐོག་ལ་དོ་སྣང་ཏོག་ཙམ་ཉུང་ཉུང་འདུག་ཟེར་ལབ་ནས་ད་འདས་པའི་གི་ང་ཚོ་ཉམས་ཞིབ་ནང་ལ་ཡང་དེ་འདྲའི་ཐོན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀ་ནས་ཅིག་ད་ད་ལན་གྱི་བསམ་འཆར་རེད། དགོངས་འཆར་མང་པོ་ཞིག་ནང་ལོགས་ལ་སློབ་སྤྱི་གི་ཨ་ནི་ཁྱད་ལས་གོང་འཕེལ་བཏང་ཡ་དང་ལྷག་པར་དུ་སློབ་སྤྱི་འདི་ཨ་ནི་འཛིན་སྐྱོང་གི་འགོ་ཁྲིད་ལས་ལྷག་ཨ་ནི་ཤེས་ཡོན་སློབ་ཁྲིད་ཀྱི་ཐོག་ལ་འགོ་ཁྲིད་གནང་དགོས་འདུག་ཟེར་ལབ་ནས་དེ་འདྲའི་ཅིག་དགོངས་འཆར་སླེབས་བསྡད་འདུག། དེ་དང་མཉམ་དུ་ཨ་ནི་ཅིག་སློབ་གྲྭ་ཁག་གི་དགེ་རྒན་གྱི་སློབ་ཁྲིད་གནང་ཕྱོགས་ཀྱི་ཐད་ལ་ཨ་ནི་སློབ་གྲྭའི་འཛིན་སྐྱོང་རེད། ཨ་ནི་ཤེས་རིག་ལས་ཁུངས་རེད། ཚང་མས་ཀྱི་ཅིག་དུས་རྒྱུན་དུ་ཨ་ནི་སློབ་ཁྲིད་བྱེད་པའི་སྐབས་སུ་འདི་ཚོ་ཅིག་བྱས་རེད། ད་ག་རང་བཞིན་འདི་ཚོ་ལ་ཅིག་རམ་འདེགས་ཞུ་ཡ་རེད། ཨ་ནི་བྱེད་སྒོ་སྤེལ་བའི་སྐབས་སུ་ཡང་ཨ་ནི་དགེ་རྒན་འདི་ཚོ་ལ་རང་དབང་ག་ལ་གང་འཚམ་ཅིག་གནང་དགོས་འདུག་ཟེར་ལ་འདི་འདྲས་ཀྱི་དགོངས་འཆར་ཁག་འདི་འདྲ་སླེབས་བསྡད་འདུག། ད་ད་ལྟ་བོད་པའི་སློབ་ཕྲུག་འདི་ཚོ་ཅིག་59ལོ་བཙན་བྱོལ་ཡོང་བའི་རྗེས་ལ་ཅིག་ད་རྦད་དེ་ཛ་དྲག་གི་འོག་ནས་བཙུགས་པ་ཅིག་རེད། ལོ་60ཐམ་པ་དེ་ལ་ཕན་ཐོགས་པ་རེད། ཡིན་ན་དུས་ཚོད་འགྲོ་རིམ་བཞིན་དུ་ཅིག་ད་ནས་མ་འོངས་པ་ལ་ད་ལྟའི་ལམ་ལུགས་འདི་གི་ཅིག་ཕན་ཐོགས་ཀྱི་ཡོད་མེད་དེ་ཡང་ཐེ་ཚོམ་རེད། ད་ཡིན་ན་ད་ཐེངས་ཀྱི་ཚོགས་ཆེན་ཐོག་ཅིག་བཙན་བྱོལ་བོད་པའི་སློབ་གྲྭ་ཁག་གི་ལམ་ལུགས་འདི་ད་གཞི་རྩའི་ཆ་ནས་ཅིག་ད་བསྒྱུར་བཅོས་ཆེན་པོ་ཅིག་མ་བཏང་ན་དཀའ་ངལ་མང་པོ་ཅིག་སེལ་ཐུབ་ས་མ་རེད་ཟེར། ཅིག་གཞི་རྩའི་ཆ་ནས་ད་རྦད་དེ་ཅིག་འགྱུར་བ་བཏང་ཡ་ར་ལེགས་བཅོས་བཏང་དགོས་དེ་འདྲ་ཅིག་བསམ་འཆར་དངོས་གནས་ཡག་པོ་འདུག་བསམ་བསམ་ཅིག་ཅང་བྱུང་སོང་བས། ལགས་འོང་། ད་ད་ལྟ་ང་ཚོའི་གི་གྲོས་གཞི་བཞིའི་ནང་ལོགས་ནས་གྲོས་གཞི་གཅིག་འདི་ག་རེ་ཞུ་བ་ཡིན་ན། ད་ཤེས་ཡོན་སྲིད་བྱུས་ལག་བསྟར་མཐིལ་ཕྱིན་པ་དང་ཚགས་ཚུད་བཏང་ཡ་འདི་རེད། བྱེད་དུས་ག་ནས་ད་ཅིག་མ་འོངས་པའི་གི་འཛིན་སྐྱོང་དང་ད་དུས་སྐབས་དང་འཚམས་པའི་གི་བསྒྱུར་བཅོས་ཆེན་པོ་ཞིག་བཏང་དགོས་ཡོད་ན། ད་འདོད་ཡིན་པ་ཡིན་ན་ཡང་ང་ཚོ་ཤེས་ཡོན་སྲིད་བྱུས་ལག་བསྟར་དང་ཅིག་དེ་འདྲའི་གི་ཐོག་ལ་ཚགས་ཚུད་བཏང་ཡ་ཐོག་ལ། ད་གང་ཅིའི་སློབ་གྲྭའི་སྡེ་ཁག་ཚང་མས་གི་ཨ་ནི་སོ་སོའི་གི་གནས་བབ་ལ་ཨ་ནི་བསྟུན་བྱས་ཨ་ནི་ངེས་པར་དུ་ཨ་ནི་འདི་བྱེད་དགོས། ད་གང་ཅི་ཚགས་ཚུད་བཏང་ཡ་ལ་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག། ལྷག་པར་དུ་ཨ་ནི་ཤེས་ཡོན་སློབ་སྦྱོང་སྤྲོད་པའི་གི་དམིགས་ཡུལ་བཞི་ཅིག་ཡོད་རེད། ད་རང་དབང་། གཞན་ཕན། རྒྱུན་འཛིན། གསར་གཏོད། འདི་བཞི་འདི་ཨ་ནི་སློབ་གྲྭའི་ནང་ལོགས་ཀྱི་ད་ཉིན་རེ་གི་བྱེད་སྒོ་རྣམ་གཞག་རེད། ལྷག་པར་དུ་ད་ད་ལྟ་འཛིན་གྲྭའི་ནང་ལོགས་ལ་སློབ་ཁྲིད་བྱེད་པའི་སྐབས་སུ་དགེ་རྒན་ཚོས་ཀྱི་སློབ་ཚན་འཆར་འགོད་བཟོ་གི་ཡོད་ན་རེད། ད་ནང་བཞིན་གྱི་སློབ་ཚན་ཁྲིད་ཀྱི་ཡོད་པ་ཡིན་ན་རེད། འདི་བཞི་འདི་ཨ་ནི་ངེས་པར་དུ་ཨ་ནི་ཅིག་འཛིན་གྲྭའི་ནང་ལ་ལག་བསྟར་གནང་དགོས་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག། དེ་འདྲའི་ཅིག་བྱུང་བ་ཡིན་ན་ཨ་ནི་ད་ལྟ་ང་ཚོ་ཅིག་ནམ་རྒྱུན་ལབ་བསྡད་ཡས་འདི་རེད། སློབ་མ་དབུ་ཞྭ་གི་སློབ་ཁྲིད་བྱེད་དགོས་རེད་ལབ་ཡ་འདི་ཚོ་ཚང་མ་ཅིག་དེ་འདྲའི་གི་ཞོར་ནས་ཡོང་ཐུབ་ཡས་ཅིག་གནད་འགག་ཅིག་ཆགས་བསྡད་འདུག། གཉིས་པ་དེ་ད་བསྒྱུར་བཅོས་ཆེན་པོ་ཅིག་སྐད་ཆ་བཤད་པ་ཡིན་ན། ད་རྣམ་པ་ཚང་མ་མཁྱེན་གསལ་རེད། སློབ་ཕྲུག་ཇེ་ཉུང་དུ་འགྲོ་གི་འདུག་ལབ་དགོས་རེད། སློབ་ཕྲུག་ཇེ་ཉུང་དུ་འགྲོ་ཡས་གཅིག་ག་རེ་ཞུ་བ་ཡིན་ན། ད་བཙན་བྱོལ་རྒྱ་གར་དང་བལ་ཡུལ་ནང་ཡོད་པའི་གི་ཨ་ནི་མི་འབོར་མང་པོ་ཅིག་ཕྱི་རྒྱལ་ཁག་ལ་ཕར་ཕེབས་འགྲོ་གི་ཡོད་རེད། དཔེ་མཚོན་འདྲ་བོ་ཅིག་བཞག་པ་ཡིན་ན། ད་ལྟ་ཨ་རི་འདྲ་བོ་ཅིག་དང་ད་ཁེ་ན་ཌ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཕ་གི་རང་ལ་ད་ཅིག་མི་འབོར་བོད་རིགས་ཨ་ནི་ཁྲི་3འདྲ་བོ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། ད་ཁྲི་3ལབ་པ་ཡིན་ན། ད་ ད་ལྟ་རྒྱ་གར་ནང་ལ་ཡོད་པའི་གི་ད་ཅིག་གཞིས་ཆགས་ཁག་བཞི་ལྔ་ཅིག་ཕ་གིར་སླེབས་བསྡད་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཀ་ནས་མ་འོངས་པ་ད་ཤེས་རིག་ལས་ཁུངས་ཀྱི་རྐང་འགན་བཞེས་པའི་ཐོག་ནས་ལབ་ན་རེད། ད་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་རྐང་འགན་བཞེས་པའི་ཐོག་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་བོད་རིགས་ད་སློབ་ཕྲུག་འདི་ཚོ་གི་ཆེད་དུ་ཅིག་ག་རེ་ག་རེ་གནང་དགོས་ཟེར་ན་འདི་ང་ཚོ་དགོངས་པ་ཆེན་པོ་ཅིག་བཞེས་དགོས་ཡ་ཅིག་ཆགས་ཀྱི་འདུག་ད་ད་ལྟའི་འདྲ་བོ་ཆ་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཅིག་ད་ཨ་རིའི་ཁུལ་རེད། འདི་མ་ཡིན་པའི་གི་གཟའ་མཇུག་སློབ་གྲྭ་ཁག་འདི་ཚོ་གི་ཅིག་བསླབ་གཞི་རྩ་འཛིན་གཏན་འབེབས་བྱས་ཡ་རེད། ད་ནང་བཞིན་གྱི་སློབ་དེབ་རྩོམ་སྒྲིག་བྱས་ཡ་རེད། ད་ནང་བཞིན་གྱི་དགོས་མཁོ་ལ་དཔག་པའི་གི་དགེ་རྒན་ལ་ཟབ་སྦྱོང་གི་མཐུན་འགྱུར་བྱ་ཡ་རེད། འདི་འདྲ་ཅིག་ད་ག་ལབ་དགོས་རེད། ཅིག་གཞི་རྟེན་འདྲ་བོ་ཅིག་ང་ཚོ་བཏིང་བསྡད་དགོས་རེད། ཡིན་ནའང་འདི་ལས་གོམ་པ་ཆེ་ཅིག་ཨ་ནི་ཕྱི་རྒྱལ་རང་ལ་ཕར་ཕེབས་བྱས་ཕ་གིའི་གི་ཨ་ནི་སྒྲོམ་གཞི་ནང་ལོགས་ལ་ང་ཚོ་ག་རེ་ག་རེ་བྱེད་ཐུབ་ས་རེད། འདི་དགོངས་པ་བཞེས་དགོས་ཡ་འདི་གནད་འགག་ཆེན་པོ་ཅིག་རེད་ཤག་དེ་ནས་གཅིག་ད་ང་ཚོ་ད་ལྟའི་སློབ་གྲྭ་ཁག་ནང་ལོགས་ལ་གཅིག་སློབ་ཁྲིད་ཀྱི་ཐབས་ལམ་མང་པོ་ཅིག་འགྱུར་བ་འགྲོ་གི་ཡོད་རེད་དེ། ད་དུས་ཚོད་དང་བསྟུན་བྱས་ཨ་ནི་འཕྲུལ་ཆས་བེད་སྤྱོད་བཏང་ནས་ཨ་ནི་གཅིག་སློབ་ཁྲིད་བྱས་དང་བསམ་བློའི་གི་ནུས་རྩལ་གོང་མཐོར་སྤེལ་ཐོག་ལ་ཨ་ནི་དགེ་རྒན་ཚོ་ད་ལྟ་ཡིན་པ་ཡིན་ན་ང་ཚོ་དེ་ཞིག་ཞན་ཆ་འདུག་གཙོ་བོ་ཏན་ཏན་ཞན་ཆ་ཞིག་འདུག་རེད་བ། དེ་འདྲའི་ཐོག་ལ་ང་ཚོ་དགེ་རྒན་ཚོ་གཅིག་སྤྱི་ཚོགས་ཀྱི་བརྒྱུད་ལམ་ངོ་དེབ་ལ་སོགས་པའི་གི་དེ་འདྲའི་ཆུང་ཆུང་ཆུང་ཙག་ཆུང་ཙག་རྐྱང་རྐྱང་ལ་མགོ་འཐོམ་མ་བསྡད་པ་བྱས། ཁ་ཚ་དགོས་གཏུགས་ཀྱི་ཨ་ནི་ICT་ཞུ་གི་རེད་བ། Information and Communication Technology། དེ་ཚོའི་གྲངས་ང་ཚོའི་སློབ་ཁྲིད་ནང་ལོགས་ལ་ཕར་བེད་སྤྱོད་བཏང་བྱས་ཨ་ནི་བསམ་བློའི་ནུས་རྩལ་གོང་མཐོར་གཏོང་ཡ་དང་དེ་འདྲའི་ཐོག་ལ་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གནད་དོན་གཅིག་རེད་ཤག་ད་གནད་དོན་མཐའ་མ་འདྲ་བོ་འདི་ག་རེ་ཞུ་བ་ཡིན་ན། ད་འདས་པའི་གི་ང་ཚོའི་ཤེས་ཡོན་སྲིད་བྱུས་ལག་བསྟར་ཞུས་ན་རེད། ཤེས་རིག་ལས་ཁུངས་ཀྱི་བྱེད་སྒོ་མང་པོ་ཅིག་འདས་པའི་གི་ལོ་ལྔ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་གཞི་རིམ་འོག་མ་ལ་ཤུགས་ཞེ་པོ་ཅིག་བརྒྱབ་ཡོད་རེད། དེ་འདྲ་ཡིན་དུས་ག་ནི་ད་ང་ཚོ་ཡང་གཞི་རིམ་འོག་མ་ཙམ་མ་ཡིན་པ་སྔོན་འགྲོ་དང་ཨ་ནི་ཅིག་བུ་བཅོལ་ཁང་ནང་ཡོད་པའི་གི་སློབ་ཕྲུག་འདི་ཚོ་ལ་ཡང་ཤུགས་རྒྱག་དགོས་པའི་གནད་དོན་གལ་ཆེན་པོ་ཅིག་རེད་ཤག་གང་ཡིན་ཟེར་ན་ཕྲུ་གུ་གི་བསམ་བློའི་འཚར་ལོངས་ཤུགས་ཆེ་ཤོས་ཅིག་ད་ཞིབ་འཇུག་ཁག་མང་པོའི་ནང་ལོགས་ལ་ག་རེ་ཐོན་བསྡད་ཀྱི་ཡོད་རེད་ཟེར་ལབ་ན། སྐྱེས་པ་ནས་བཟུང་ལོ་3་བར་དུ་གནད་འགག་རེད། ད་ད་དུང་ཏིས་ཡར་སྤར་བ་ཡིན་ན་ལོ་6་བར་དུ་ཨ་ནི་ཀླད་པའི་གི་འཚར་ལོངས་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་དུས་ག་ནི་དེ་ཚོའི་ཕྲུ་གུ་དང་ཨ་ནི་དེ་ཚོའི་མཉམ་དུ་བསྡད་མཁན་གྱི་ད་མ་མ་རེད། དགེ་རྒན་རེད། དེ་ཚོ་ལ་ང་ཚོ་ཅིག་སློབ་ཁྲིད་བྱེད་དགོས་ཡ། ཟབ་སྦྱོང་སྤྲད་དགོས་ཡ། དེ་ཚོ་ལ་མཐུན་འགྱུར་སྦྱར་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་དེ་འདྲའི་ཆེད་དུ་ག་ནི་ད་འདས་པའི་གི་ལོ་གཅིག་གཉིས་ཤིག་ནང་ལ་ང་ཚོ་འགོ་བཙུགས་ཡོད་རེད་དེ། འདི་ཡང་ཅིག་སྲ་བརྟན་ཡོང་ཡ་རེད། ཚགས་ཚུད་དུ་གཏོང་ཡ་འདི་ལ་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་བསམ་གྱི་འདུག་ལགས་སོ། ད་སྤྱིར་བཏང་ཤེས་ཡོན་དང་འདིའི་སྐོར་འདི་དཔེ་དེ་དོན་དག་གལ་ཆེན་པོ་རེད། བརྗོད་གཞི་གལ་ཆེན་པོ་རེད། ཅིག་ད་དུང་འདི་ལ་དཔེ་དེ་མུ་མཐུད་ནས་ཅིག་གཏིང་ཟབ་པོ་ཅིག་བགྲོ་གླེང་བྱེད་དགོས་ཡ་དེ་འདྲ་འདུག་དེ་ཡིན་ན་དེ་རིང་སྐབས་སུ་བབ་པའི་ང་ཚོ་དུས་ཚོད་འདི་ནས་རྫོགས་སོང་། ང་ཚོའི་གོང་དུ་བཅར་འདྲི་ཞུ་ས་ཤེས་རིག་ལྷན་ཁང་གི་ཟུང་འབྲེལ་དྲུང་ཆེ་བསྟན་འཛིན་རྡོ་རྗེ་ལགས་རེད། བསྟན་འཛིན་རྡོ་རྗེ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་། གཟའ་པ་སངས་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་ལམ་ལ་གཏོར་རྒོལ་དང་གློག་འཕྲིན་ཁ་བྱང་གི་ཐོ་གཞུང་རྐུ་འཁྱེར་བྱུང་བ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ཐུག་འཕྲད་གྲོས་མོལ་ཐེངས་གཉིས་པ་བྱུང་བའི་གྲུབ་འབྲས་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དུས་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།